ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ང་ཚོ་ཆོས་སྤྱོད་ཀྱི་དཔེ་ཆ་གཞན་འདི་ཆོས་སྤྱོད་རེ་རེ་གི་ནང་ལ་ཨ་ནི་ཐུན་མོང་མ་ཡིན་པའི་མཚོན་རྟགས་དེ་ཚོ་སྒྲིག་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་ང་ཚོ་ལ་རྒྱུ་ཆ་རིགས་མ་འདྲ་བ་གཉིས་ཡོད་པས་ད་ཨ་ནི་དཔེ་ཆ་ཟེར་བ་དེ་ད་འགྲོ་གི་ཡིན། ད་འདིའི་ནང་མ་ར་གི་གར་ད་འདི་ཚོ་ཚང་མ་དེ་ད་ནང་དོན་རེ་རེ་རེད། ཆོས་སྤྱོད་རེ་རེ་རེད་ཅེས་ཆོས་སྤྱོད་རེ་རེ་གི་གོ་རིམ་དེ་ཡང་ཞལ་འདོན་ཕྱོགས་བསྒྲིགས་འདི་ལ་དཔེ་དེ་འདི་མ་ཕྱི་གི་དཔེ་ཆ་འདི་རེད། འདི་གི་ག་འདྲ་ཅིག་བྱས་ནས་གོ་རིམ་སྒྲིག་དགོས་ན་དེ་ལྟར་དུ་བྱས་ནས་སྒྲིག་གི་ཡོད། དེ་འདྲ་ཅིག་དེ་ནས་ད་ང་ཚོ་གི་དཀར་ཆག་རེད། དང་པོ་དེ་ལ་འདི་ང་རྒྱུ་མཚན་ཡིན་གཅིག་མིན་བཏགས་དགོས་ཡོད། རྒྱུ་མཚན་དེ་བོད་ཡིག་དེ་འཆར་གི་མི་འདུག་མཉེན་ཆས་ནང་ལ་བོད་ཡིག་མ་འཆར་དེ་ན་ནི་ངོས་འཛིན་བྱ་ལ་དཔེ་དཀའ་ལས་ཁག་པོ་འདུག་དེ་འདྲ་ཡིན་དུས་ན་ཨ་ནི་ཡིན་གཅིག་གི་ད་སྒྲ་གདངས་ཀྱི་ཐོག་ནས་བྲིས་བཞག་ཡོད། དེ་འདྲ་གཅིག་བྱས། ཨ་ནི་འདི་ནས་དང་པོ་གཉིས་པ་བཞག་དགོས་ཡོད། རྒྱུ་མཚན་དེ་དེ་འདྲ་མ་བྱས་ན་ང་ཚོ་ཡིན་གཅིག་མིན་བྲིས་བཞག་དེ་ན་འདི་གི་མཉེན་ཆས་ཁོ་རང་གི་ABCD་གི་ད་ཡིན་གཅིག་གི་གསལ་བཤད་ཀྱི་གོ་རིམ་ལྟར་དུ་ངོས་འཛིན་བྱེད་འཇུག་དེ་ན་ཡང་རྙོག་དྲ་གཅིག་སླེབས་གི་འདུག་དེ་འདྲ་ཡིན་དུས་ན་ངས་མཚན་བྱང་རེ་རེ་གི་སྒང་ལ་དང་པོ་གཉིས་པ་གསུམ་པ་ཡིན་ནས་བྲིས་བཞག་ན་ཁོ་རང་འཁྲུག་གི་མི་འདུག་རྒྱུ་མཚན་དེ་འདྲ་གཅིག་གི་འོག་ནས་བྲིས་པ་ཡིན། དེ་གཅིག་དེ་ནས་དང་པོ་དེ་ལ་དཀར་ཆག་བཞག་ཡོད་རེད། ད་དཀར་ཆག་དེ་སྒྲིག་དགོས་ཀྱི་ཡོད་རེད། འདི་ནས་ཞལ་འདོན་གྱི་དཀར་ཆག་དེ་འདི་འདྲ་ཅིག་བྱས་ནས་བསྒྲིགས་ཡོད་རེད། དེ་ནས་འདི་གི་གོ་རིམ་དེ་ཡང་འདི་ལ་ངེས་པར་དུ་འདི་ཚོ་བཞག་དགོས་རེད། ཁྱེའུ་དང་པོ་དེ་ཚོ་ཚང་མ་འདི་འདྲ་གཅིག་གྱུར་བྱས་ནས་བཞག་བཞག་ན་འགྲིག་གི་ཡོད་རེད་ཟེར། དཀར་ཆག་གི་འདི་མཚན་བྱང་དེ་ཡིན་ན་མཚན་བྱང་གཉིས་པ་གི་རྣམ་པའི་ཐོག་ནས་བཞག་བཞག་རེད། དང་པོ་བྱས་ན་ཡི་གེ་ཆེ་དྲགས་ནས་ཡང་དེ་སུ་ལེན་པོ་འདྲ་བོ་ཡོང་གི་མི་འདུག་ཟེར། དེ་དང་པོ་དེ་དཀར་ཆག་ཅིག་དེ་ནས་ད་ཡང་ང་ཚོ་ཆོས་སྤྱོད་ཁོ་རང་ང་གོ་རིམ་གྱི་འགྲོ་སྟངས་ཅིག་ཡོད་རེད་ག་སྐྱབས་འགྲོ་སེམས་བསྐྱེད་ཅིག་ཨ་ནི་དེ་ནས་སྨོན་ལམ་འདི་ཚོ་ཅིག་དེ་འདྲ་བྱས་ནས་གོ་རིམ་ཅིག་ཡོད་པ་ལྟར་དུ། འོ་དེ་འདྲ་བྱས་ནས་བསྒྲིགས་བཞག་ཡོད་ཟེར། དེ་འདྲ་གཅིག་བྱས། འདི་ནས་ད་ཕྱག་འཚལ་བའི་སྔགས་དང་འགྱུར་སྔགས་དང་སྐོང་སྔགས་འདི་སྐོང་སྔགས་དེ་འདྲ་རེད། དེ་འདྲ་ཡིན་དུས་ན་ཁོ་རང་གི་མཚན་བྱང་བཞག་སྟངས་དེ་འདྲ་ཅིག་ཨ་ནི་སྤྱིར་བཏང་གི་ག་རེ་ལབ་དགོས་རེད། ཚིག་གྲུབ་ཀྱི་རིགས་དེ་བཞག་སྟངས་དེ་འདྲ་ཅིག་དེ་ནས་ད་འདི་ཤོ་ལོ་ཀ་གི་རིགས་དེ་ལ་ཤོ་ལོ་ཀ་གི་རྟགས་ཅིག་ཡོད། V་དང་ཡང་ན་M་དེ་ཚོ་དགོས་ཀྱི་ཡོད་མ་རེད། ངེས་པར་དུ་འདི་བཞག་དགོས་ཀྱི་ཡོད་རེད། ཨ་ནི་ཡང་དེ་ལ་ཤོ་ལོ་ཀ་དང་པོ་གཉིས་པ་གི་རིགས་དེ་རྟགས་དེ་ཡང་བཞག་དགོས་ཀྱི་ཡོད་མ་རེད། ག་རེ་བྱས་ཟེར་ན་ང་ཚོ་གི་རྩ་བ་དང་འགྲེལ་བ་སྒྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ན་དགོས་ཀྱི་ཡོད་མ་རེད་ཟེར། དེ་ནས་སྤྱིར་བཏང་གི་ཚིག་གྲུབ་ཀྱི་རིགས་དེ་གི་མདུན་ལ་འདི་M་འདི་བཞག་བཞག་ཡོད་རེད་ཟེར། ཨ་ནི་འདི་དྲིལ་བུ་དང་རྡོ་རྗེ་འདི་ཚོ་དེ་ཡང་ང་རང་གི་འདོད་པ་ལྟར་དུ་བཞག་ཡིན་མ། ཁྱེད་རང་གིས་བཞག་དགོས་ངེས་པ་ཡོད་མ་རེད། བཞག་ན་ང་ཚོ་གུ་གལ་གི་ནང་ནས་བཙལ་ནས་བཞག་ན་འགྲིག་གི་ཡོད་རེད་ཟེར། དེ་འདྲ་ཅིག་འདི་ཚང་མ་འདི་ཚིག་ལྷུག་གི་རིགས་དེ་འདི་འདྲ་ཅིག་ནས་བསྒྲིགས་ཡོད་རེད། དེ་འདྲ་ཅིག་ནས་བསྒྲིགས་པ་ཡིན་ན་ང་ཚོ་གི་མཉེན་ཆས་ནང་ག་འདྲ་ཅིག་ནས་འཆར་གི་རེད་ཟེར་ན་འདི། འདི་འདྲ་ཅིག་ནས་འཆར་གི་ཡོད་རེད། འོ་ད་འདི་ལ་དཔེ་བལྟས་ནས་ད། ང་ཚོས་ད་ཆོས་སྤྱོད་ཀྱི་རིགས་གཞན་པ་དེ་ཚོ་ཡང་འདི་ལྟར་དུ་བྱས་ནས་ད་འགྲོ་སྟངས་ཤེས་པར་བྱེད་རོགས་གྱིས་ཟེར་ནས་ཞུ་གི་ཡོད། ཨ་ནི་འདི་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། ཨ་ནི་འདི་གི་ད་དཔེ་ཆ་དེ་ཚོ་མཉེན་ཆས་ནང་བཞག་སྟངས་ཀྱི་རིགས་དེ་ངས་བརྙན་རྗེས་མ་ནང་ངོ་སྤྲོད་བྱེད་ཀྱི་ཡིན། དེ་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ།